ད་ལྟའི་ཆ་ལ་བཅའ་ཁྲིམས་ག་ས་དེ་སྒྲིག་གཞི་ག་ས་ཡིག་ཆ་ཨང་39་པ། མཇུག་སྐྱོང་བྱེད་མཁན་སུ་རེད་ཅེས་གྲོས་ཚོགས་ནང་གཟིགས་དང་། ཆོས་བརྒྱུད་སྤྱི་འཐུས་དེ་གས་དེ་རེད་དོ། དེ་མ་གཏོགས་སུ་རེད་དེ་ཡིན། ད་ག་ནང་བཞིན་སྤེན་པ་ཚེ་རིང་ལ་འཛིན་སྐྱོང་གི་སྒྲིག་གཞི་དོན་ཚན་8་པ་དྲངས་བྱས་ད་ར་ཤོག་གི་གོ་བོ་བློ་བཟང་ཕན་བདེ་ལགས་ཀྱིས་གསལ་བསྒྲགས་ཞིག་བཏང་གནང་སོང་། སྲིད་བྱུས་དང་འབྲེལ་བའི་ཐག་གཅོད་མང་པོ་ཅིག་བཀའ་ཤག་ལྷན་འཛོམས་མ་གཏོགས་ཐག་གཅོད་བྱེད་ཆོག་གི་མེད་རེད་དེ། འཛིན་སྐྱོང་ནང་གསལ་པོ་གསལ་རྐྱང་ཡོད། འདི་གང་སུ་གང་གིས་བཤད་ཀྱི་མི་འདུག་ཨ། མདོ་སྨད་སྤྱི་འཐུས་ཚོ་གིས་ཚིག་གཅིག་བཤད་ཀྱི་མི་འདུག་དབུས་གཙང་སྤྱི་འཐུས་ཚིག་གཅིག་བཤད་ཀྱི་མི་འདུག་ད་བྱང་ཨ་རི་དང་ད་ལྟ་དེ་ཚོ་ནི་སྤྱི་འཐུས་གསར་པ་གསར་རྐྱང་ལ་ཤེས་ཀྱི་ཧ་ཡང་གོ་གི་མ་རེད་ཡིན་ཞེས། ཨ་ནི་ཨོ་སི་ཀྲི་ལི་ཡ་སྤྱི་འཐུས་དེ་ནི་ཅི་ཙང་བོད་ཡིག་སྐོར་ཞེ་དྲག་ཤེས་ཀྱི་མི་འདུག་ཁོ་རང་གོ་ཚོད་མ་རེད། དེ་ཡིན་དུས་ད་དེ་ཚོ་ལ་དྲི་བ་བཏང་མཁན་ཚང་མ་ཆོས་བརྒྱུད་སྤྱི་འཐུས་ཚོ་གིས་བཏང་ཡོང་གི་འདུག་ད་ཆོས་བརྒྱུད་སྤྱི་འཐུས་ག་རེ་བྱེད་དགོས་རེད། འཛིན་སྐྱོང་གི་སྒྲིག་གཞི་སྲུང་སྐྱོབ་བྱེད་ཀྱི་འདུག་ད་ག་ནང་བཞིན་གྱི་བཅའ་ཁྲིམས་སྤྱི་འཐུས་གོང་མས་བཞག་བཞག་པའི་གི་གྲོས་ཆོད་དེ་མུ་མཐུད་ནས་མཇུག་སྐྱོང་དེ་ཆོས་བརྒྱུད་སྤྱི་འཐུས་རྣམ་པ་ཚོས་ཀྱི་ལུང་རིགས་ཀྱི་དཔྱད་པ་བརྡར་བྱས་ཁོ་ཚོས་ཀྱི་གསུང་གནང་གི་འདུག་འདི་གསུང་དུས་ཡང་རྒན་པོ་མགོ་དཀར་ཚོ་ལ་ལན་རྒྱག་ས་གང་ཡང་རག་མི་འདུག་དེ་ཡིན་དུས་དངོས་གནས་བཅའ་ཁྲིམས་སྲུང་སྐྱོབ་སུས་བྱེད་ཀྱི་འདུག་དངོས་གནས་ཀྱི་འཛིན་སྐྱོང་གི་སྒྲིག་གཞི་དེ་གི་དེ་སུས་མཇུག་སྐྱོང་བྱེད་ཀྱི་འདུག་སུས་ཀྱི་སྐུལ་འདེད་བྱེད་ཀྱི་འདུག་དེ་ང་ཚོ་ལྟ་དགོས་དེ་གལ་ཆེན་པོ་རེད། དེ་འདྲ་ཡིན་དུས་ཨ་ནི་གཅིག་གི་ནང་རིག་པ་ཐོགས་མེད་ལ་སོགས་པ་དེ་ཚོ་གི་གཅིག་མདོ་སྟོད་སྤྱི་འཐུས་དང་ཆོས་བརྒྱུད་སྤྱི་འཐུས་ཞེ་པོ་བཤད་བསྡད་པ་ཅིག་རེད་མ་གཞི། དོན་ལ་ཁོ་རང་ཚོ་ནང་རིག་པ་ཆགས་བསྡད་པ། ད་ལྟད་མོ་ཆེ་ཅིག་ག་རེ་སླེབས་ཀྱི་འདུག་ཟེར་བ་ཡིན་ན། ད་དེ་རིང་ནས་མར་ལྟད་མོ་ཆེ་ཅིག་ག་རེ་སླེབས་ཀྱི་ཡོད་ཟེར་ན། ལྟད་མོ་ཆེ་ཤོས་དེ་ག་ད་རྒྱ་རི་སྒྲོལ་མ་བཀའ་བློན་ལ་འཁོད་ཡོང་གི་རེད། ད་དེ་ལྟད་མོ་ཆེ་ཤོས་དེ་ད་མར་འགོ་ཚུགས་ཡོང་གི་རེད། ད་རྒྱ་རི་སྒྲོལ་མ་བཀའ་བློན་ལ་བསྐོས་ན་ལྟད་མོ་ག་ཅིག་ཆགས་ཡོད་ཟེར་དུས་བ་ལ། ད་སྤེན་པ་ཚེ་རིང་རྒྱབ་སྐྱོར་བ་ནང་རིག་པ་དེ་ཚོ་གིས་རྒྱ་རི་སྒྲོལ་མ་ལ་ཁ་རྡུང་ག་ཚོད་བཏང་ཡོད་འོས་བསྡུ་སྐབས་སུ་གཅིག་བྱས། དེའི་རྗེས་སུ་ཨོ་རྒྱན་སྤྲུལ་སྐུ་སྟོབས་རྒྱལ་གྱིས་གཅིག་གཅིག་རེ་གཉིས་གཉིས་ག་ཚོད་བཤད་ཡོད་ད། དཔེར་ན་དགའ་ལྡན་ཤར་རྩེ་གྲྭ་ཚང་གི་གྲྭ་ལོག་ད་ལྟ་དབྱར་རྩྭ་དགུན་འབུ་ཟེར་གྱི་ད་གྲྭ་མིང་ལ། དབྱར་རྩྭ་དགུན་འབུ་གིས་དཔེར་ན་རྒྱ་རི་སྒྲོལ་མ་འོས་བསྡུ་སྐབས་སུ་ཡང་ཁ་ཐུག་ཕལ་ཆེར་བོད་ཀྱི་དུས་བབ་ཀྱི་དྲི་བ་དྲིས་ལན་ཞིག་སྐབས་ཟིན་པའི་དྲི་བ་བཏང་སོང་། ཁྱེད་རང་གི་ཚ་བོ་འདི་ནིའུ་ཡོག་གནས་སྡོད་ཉག་རོང་དོན་གྲུབ་ཨ་ནི་གོང་ས་མཆོག་ལ་ཁ་བཏང་མཁན་རེད། ཁྱེད་རང་གི་ཚ་བོ་ཚ་བོ་གྲུང་གྲུང་ཅིག་རེད་ལབ་སོང་། དེ་མ་ཟད་རྒྱ་རི་སྒྲོལ་མ་དང་ཉག་རོང་དོན་གྲུབ་མཉམ་དུ་པར་རྒྱག་རྒྱུ་དེ་འདྲ་བསྟན་ཞེ་པོ་བཤད་སོང་རྒྱ་རི་སྒྲོལ་མ་ལ། ད་དེ་འདྲ་སྤེན་པ་ཚེ་རིང་གི་བཀའ་བློན་ནང་ལ་ད་རྒྱ་རི་སྒྲོལ་མ་སླེབས་ད་ད་ན་ཁ་བཏང་ད། ད་དངོས་གནས་བྱས་ན་ད་བཀའ་བློན་ཉར་རྒྱུ་ཡོད་མ་རེད། དེ་འདྲའི་མི་ཞིག་ཡིན་པ་ཡིན་ན་ར་ཡ། བདེན་པ་རེད། ད་ད་ག་ནས་ཆོག་ང་ཚོ་ཉམས་པ་སླར་གསོ་ལ་ཁོང་ཚོ་གི་དཔེར་ན་ད་ཉམས་པ་སླར་གསོ་དང་ཨོ་རྒྱན་སྤྲུལ་སྐུ་བར་ལ་ཡ་པེ་ཤ་ལྔ་གི་འབྲེལ་བ་ཡོད་མ། ང་ཉམས་པ་སླར་གསོ་ཡི་ད་ཚོགས་གཙོ་དེ་འདྲ་གལ་མེད་དེ་ངས་མགོ་མཇུག་བར་གསུམ་ངས་ཤེས་ཀྱི་ཡོད་རེད། པེ་ཤ་ལྔ་གི་འབྲེལ་བ་མེད། ཡིན་ན་ང་ཚོ་ལ་ཨོ་རྒྱན་སྤྲུལ་སྐུ་ལབ་དགོས་རེད། ད་དངོས་གནས་ཁོང་ཚོ་ཨོ་རྒྱན་སྤྲུལ་སྐུ་ལ་དགའ་གི་མེད་ན་རྒྱ་རི་སྒྲོལ་མ་བཀའ་བློན་ལ་ག་ཅིག་བསྐོ་དགོས་རེད། སྤེན་པ་ཚེ་རིང་ག་ཅིག་ནས་བསྐོ་དགོས་རེད། རེད་བ། བདེན་པ་དེ་ཆོག་རེད་ད་ལྟ། རེད་བ།